ཨ་ཅག་ཨ་ཅག་མ་ལྟོས་ཤིག་རྣམ་པ་ཚོ་སྐུ་ཁམས་བཟང་། ད་འདི་རོང་པོ་སྟོད་མ་གི་ཇོ་གཤོང་མཚོ་ཁ་རེད། ད་ང་ལོ་15འི་རྗེས་ལ་ཡང་བསྐྱར་ས་གནས་དེ་འབྱོར་བ་ལ་དཔེ་མི་སྲིད་དགའ་བོ་བྱུང་། སོ། གངས་དཀར་བོ་མཐའ་ནས་བསྐོར་སོང་ང་ཚོ་གི་ཕ་ཡུལ་རེད། གངས་འདབས་ན་རྫ་ཆུ་ཟེགས་མ་འཐོར་སོང་ང་ཚོ་གི་འཐུང་ཆུ་རེད། སོ། ཁ་ལོ་རྩ་ཡི་ཡུལ་ལུང་མཛེས་ས་ཕ་ཡུལ་རོང་གཞུང་རེད། བུ་ང་ཡི་ཕ་ས་ཕ་ཡུལ་ཡིན་སོང་བུ་རྒྱ་གངས་རི་རེད། བཀྲ་ཤིས་བདེ་ལེགས། ད་ནི་རི་ནི་སྤྱིར་བཏང་ཆུང་ཡོང་ཞིག་དགོས་ན་ནི། སྔར་ཁོ་ད་བཀའ་གདམས་གླེགས་བམ་ནང་ལ་ཚིག་དེ་ལས། ཤར་རྡོ་རྗེ་གདན་གྱི་བཟང་ཚོགས་གནས་བོད་རྒྱལ་བོད་ཀྱི་རྩ་བ་བོད་ཆོས་ཀྱི་འདུལ་ཞིང་དེ་ན་འོང་སྟེ་ད་འཕགས་པ་སྤྱན་རས་གཟིགས་ལུང་བསྟན་བཞིན་ལས། ད་གཙོ་བོ་གི་བོད་གངས་རི་ར་བས་བསྐོར་བའི་ཞིང་ཁམས་བཟོ་དུས་ད་བོད་གངས་ཅན་ཡོངས་ལ་ད་གཙོ་བོ་བོད་རྒྱལ་གྱི་ཁ་རུ་དུར་སུ་རེད་ད། ད་སྐབས་འདྲ་སེ་ཤེས་དགོས་ན་དེ་ནི་བོད་རང་སྐྱོང་ལྗོངས་ནག་ཆུ་གྲོང་ཁྱེར་སོག་རྫོང་རོང་པོ་གྲོང་རྡལ། ད་གླང་མདའ་སྟོད་མ་ཁེ་དེ་བ་ཏོག་གི་གྲོང་ཚོ་ཁེ་ས་ཁོངས་དུར་སུ་རེད། ད་མཚོ་ནི་བོད་རྒྱལ་གྱི་མཁར་ལ། དེ་ནི་མཚོ་འོར་སུ་གི་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་བླ་མཚོ་ཡིན་ཟེར་རྒྱ་ལས་མཚོ་ལྔ། ཡིན་ན་ནི་བོད་རྒྱལ་གྱི་མཁར་ལ་གཞན་དང་མི་འདྲ་ལས་ཁྱད་ཆོས་ག་རེ་ཡོད་ཟེར་ན། ད་རི་རི་ལ་སོགས་པ་ཞིག་དགོས་ན་ད། ས་ཡ་ཟེར་འདྲ་མོ། འོ་ཤ་བ་རྣ་བ་དགོ་བ། བསང་། གྲུབ་པ་ད་ལ་སོགས་པ་གི་ད་ཧ་ལམ་ཅུང་འབྲོང་གཉིས་འཕོ་ཞིག་དེ་ད་ཚུལ་སོང་དུ་འཕོ་ཞིག་དེ་མི་ན་ལ་འོ་དེ་ཡིན་གྱི་ཚེ། དེ་ནས་ཅིག་སེམས་ཅན་གྱི་ཐོན་ཁུངས་འདྲ་ཞིག་ཤེས་དགོས་ན། ད་ཐོན་ཁུངས་འདྲ་ཤེས་དགོས་ན་དངོས་ཡོད་གནས་ཚུལ་བཀོད་ན་ཅུང་དེ་ལས་ད་ནི་ཕ་ལོ་ཡོར་གཞུང་མཚོ་སོགས་མཚོ་རོང་མཛོད་ལས་གཞན་གྱི་མ་འདྲ་ལས་མཚོ་ད་སེམས་ཅན་བཙལ་བ་ལས་ཨོ་ན་ལྟ་དགོས་ན་མཚོ་ད་ཟེར་ད་ཁྲ་ཁྲ་ཅུང་ཅུང་གཞན་དང་མ་འདྲ་ལས། ད་དུ་རུ་འུག་དེ་ལས་ཀྱི་དུ་རུ་རེད། དེ་ནི་ས་ཡི་ཐོན་ཁུངས་ཤེས་དགོས་ན། དབྱར་རྩྭ་དགུན་འབུ་འབུ་རྩྭ་བེ་མོག་དེ་ནི་དེ་སྨན་རྩྭ་གི་རིགས་མཐའ་དག་ད་ཡང་ན་ལ་མ་ཚང་པ་མེད་པ་ཁྱད་ཆོས་ཧ་ཅང་ཆེན་པོ་འུག་དེ་ལས་ད། སྤྱིར་བཏང་གི་ནི་རི་ནི་ཡུལ་ནི་ཡོད་ག་བ་ལྗོངས་ཆོག་པོ་ཡུལ་ལྗོངས་དཔལ་གྱི་འཛོམས་པ་ལ་རྩེ་རྫ་རི་རེ་རེ་སྔ་མ་ད་མི་རབས་གོང་མ་ཐམས་ཅད་ཀྱིས་ཤེས་ན་ད་ཨེ་རི་ནོ་གྲོང་སོང་སོ་རི་ཟེར་མ་ཟེར་དཀར་པོ་གོང་རེད་ཟེར། ཉི་མ་ཤར་ཚར་དུས་ཕའི་ཕུ་གང་སྒོ་རྩ་ལོག་འདུག་འོང་། ལྟས་སུ་རེད་དུས་ཕར་ནང་ལོག་འགྲོ་རེད་ཟེར། ད་ངས་ཀི་མ་ཡིན་ན་སྤྱིར་བཏང་འགྲོ་ས་འོ། དེ་ཕི་ལོ་ཨ་ནི་ད་མཐོང་མི་ད་ཚོང་ཚ་ཆུ་གླང་ཆེན་གྱི་མགོ་བོ་ཟེར་ད་གླང་ཧོ་ཆེ། ངོ་མ་ཟེར་འོ་རེད། དེ་ནས་མར་སོང་ནས་ད་ཕེ་རིང་གི་སྔ་མ་ཕེ་ཕེ་ན་རི་ཙོག་ཙོག་སུ་བསྡད་ད་ཡ་རེད། སྔ་མ་ད་སྒར་སྡེ་སྒོ་སང་སྒར་སྡེ་འཇོག་རྒྱུ་དེ་ད་ད་དུས་གེ་སར་གྱི་སྐར་ཚོགས་ཚོར་སྦྱོར་བཞག་ལི་ད་དེ་ཧོར་དེ་སྒོ་ཧོར་གྱི་སྒོ་སང་12གྱི་གྲས་ནང་བཙག་རིགས་དང་དུ་རུ་བཤད་རིགས་དང་ད་དེའི་བརྒྱུད་རིམ་འདྲ་མིག་མོང་དང་དེ་གེ་སར་དང་ཐེ་མོ་གཉིས་ད་དེ་ཕར་ཚུར་བཙག་གི་བཙག་དབྱེན་གྱི་འདྲ་བའི་ས་དེ་མི་ནག་ལ་ཤང་ལ་འོ་རེད། དེ་ནས་ནི། ཨ་རེ་དགའ་དེ་ཡིན་དུས་རི་འདམ་ནི། དེ་གེ་སར་མི་སྐྱོང་རྟ་སྐྱོང་བའི་ཧོར་ལ་ཡར་ཚོང་འོང་དུས། ཐེ་མོ་སྤུན་སང་གི་ནི་ཡར་མ་གཏོང་རེད། ཐེ་མོ་སྤུན་སང་གི་མ་གཏོང་དུས། ཆུ་ཚ་འདབ་ཆ་ཡིན་ན་གནམ་ཕོ་ཚི་ཙི་གུ་ཡིན་ན་ས་ལ་འཛུལ་དེ་མ་ཟད་གཏོང་རྒྱུ་མེད། ནི་མི་སྐྱོང་རྟ་སྐྱོང་འགྲོ་ས་མེད་ཟེར་དུས། ད་གེ་སར་གི་ང་སྤྱིར་བཏང་གི་ད་ཆུ། རྫུ་འཕྲུལ་གྱི་སྟེང་ནས་ད་ང་སྤྱིར་བཏང་གི་ཁོ་རྒྱལ་ཁམས་ཀྱི་འཁྱམ་པོ་ཟེར་ཟིན་ཡིན་ན་འདི་ན་སྡོད་མེད། དོ་དགོང་གནས་ཚང་ཡོད་ན་ཨེ་འདྲ་ཞིག་མཛད་ས་འདྲ་ཟེར། དེ་ནས་འཕགས་པར་ཁོང་གཉིས་འགའ་ལབ་དུས་ད་ཐེ་མོ་གི་མཛད་ནས་ད་གེ་སར་མིག་མོང་རྩེ། མིག་མོང་རྩེ་ན་ད་ང་རྒྱལ་ཁ་ཐོབ་ཐེ་ན་ཁྱོད་འོ་ན་འདོག་གི་རེད། ཨོ་ཡ་ཁྱོད་རྒྱལ་ཁ་ཐོབ་ཐེ་ན་ད་ཁྱོད་ཆི་ཟེར་ངེས་ཧེ་གི་རྩིས་ཟེར། དེ་འདྲ་སེ་ལབ་བཞག་དུས་དེ་གེ་སར་གི་མི་སྣ་ལ་ད་རྫུ་འཕྲུལ་གི་ཐོག་ནས་ཐེ་མོ་གི་མིག་མོང་རྩེ་རྫོགས་དགོས་པའི་རྒྱུ་མཚན་ཕྱིར་མིག་མོང་རྩེ་རྒྱུ་དེ་ཁོག་ཚོང་ཕྱུག་པ་ཟུག་བསྡད་དུས་ད་མིག་མོང་གི་རྒྱལ་ཁ་ཐོབ་འགྲོ་རྒྱུ་རེད་དྲན། གེ་སར་གི་ད་ཧ་དེ་དངོས་སུ་མིག་མོང་རྩེ་ས་འོ་རེད། མིག་མོང་རྩེ་དུས་དུས་ཚོད་གི་མ་འདུག་འདི་རྩེ་ན་ཉི་མ་གཏུག་འོ་རེད། གཉིས་ན་ད་ཕ་ཀ་ལ་ཕོ་བོ་དུང་ཁྱུང་དཀར་པོའི་སྤྲུལ་པ་ཤག་མ་ཡི་སོང་རེད། ཕི་ན་ཤག་མ་ཡི་སི་ད་རྩེ་དུས། ཐེ་མོ་དེ་འདྲ་ཡིན་སྲིད་འོང་གེ་སར་གི་སྡིག་གི་རྩེ་ལོང་། དེ་ནས་འོང་གཉའ་དེ་ན་ཁོང་རའི་ཚང་ཚོགས་ཀྱི་ཆུང་མ་ཡི་སྲིད། བདག་ཟེར་དེ་ན་ཚང་ཚོགས་ཀྱི་ཆང་མ་ཡིས་ཕུལ་དུས་དེ་ན་ལྟ་སེ། དེ་ཡི་རྩ་བའི་སློང་བའི་དུས་དུ་མཐའ་མ་གེ་སར་རྒྱལ་ཁ་ཐོབ་ཐུན་མོང་དབང་དུ་བསྡུས། དེ་ནས་ནི་ཡར་ཆེ་ཚོགས་དགོས་རེད། རི་འདི་དགའ་བདེ་རྫོགས་རྒྱུ་དེ་ཚོ་བཀའ་ཚོགས་ལ་སྦྱོར། དེ་གེ་སར་གྱི་མཛད་འཕྲིན་ཅན་འདྲ། དུ་རུ་ཁྱད་པར་ཅན་ད་ཧ་ད་གེ་སར་གྱི་རིག་དངོས་ཤུལ་བཞག་ནི་ལྟ་དགོས། ད་རང་སྐྱོང་ལྗོངས་རྩེབ་རྡོ་རི་ལ་ཀྲུང་དབྱང་གི་རྩེབ་རྡོ་རི་ད་དུས་ལོ་བཟང་ཡིན་ད་ཟ་ཆང་མ་ཡི་དེ་ཧིག་གི་ལོ་རྒྱུས་མི་ལོ་སྟོང་ཕྲག་ཁ་ཤས་རིང་ཚ་ལི་གི་ལོ་རྒྱུས་ད་ཡུན་རིང་པོ་སེ་བཤད་རྒྱུ་ད་ཡིན་ན་ཏོག་ཏོག་ཕན་འགྲོ་དུས་དེ་ཧིག་དངོས་སུ་མཇལ་རྒྱུ་རེད། ལོ་ནི་རང་དགོན་ཚོ་རེད། སྔོན་མ་བཤད་དུས་ནི་རང་དགོན་གཙང་ཕའི་ཕུག་པ། བཙུན་རུ་འོ་མའི་ཆུ་འགོ་བ་ཡེག་གྲོང་མའི་ཁེ་ཚེ། ངོ་མ་དངུལ་ཁང་གི་མེ་ལོང་ཚོ་ད་ཨ་ན་ནི་ལྗོངས་ལྗོངས་ལུང་པ་ལམ་དང་སྟོན་མའི་ལུང་པ་ནི་ད་ས་ཁྱད་པར་གྱི་བཤད་པ་འདྲ་ལི་བད་ཀའི་རྒྱན་མ་འདྲ་ལི་ཐང་ཁང་བ་ཕུན་སུམ་ཚོགས་པ་འུ་དེ་ལི་ད་ཆེ་ཚོགས་ཀྱི་རེད། ཆེ་མི་ཁའི་ལོ་རྒྱུས་ཀྱི་ཅན་ཤེས་དགོས་ན་ཧ་ཅང་གི་ད་འདི་ལུང་པ་ལ་ཆེ། ལམ་དང་སྤོང་རྫོགས་ཀྱི་དེ་ནི་ཕུ་ལོ་ཆེ་བ་རེད་ཆེ། གར་ས་ག་ནི་ད་ཆེ་མཐུ་ཆེན་འཛོམས་པའི་ས་ཆ་ཟེར་ཡིན་རྫོགས་རེད། རི་དེ་བུ་རྒྱ་གངས་རི། ཆུ་འདི་ར་ཆུ་སྔོན་མོ། བུ་ང་རང་ཡང་བུ་ཆུང་སྙིང་དུ་གངས་རིའི་རྒྱན་ཆ་ཡེ། བུ་ང་རང་ཡང་བུ་ཆུང་སྙིང་དུ་གངས་རིའི་རྒྱན་ཆ་ཡེ།